རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོས་མཁྱེན་གསལ་ལྟར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་དུས་རྒྱུན་གཞི་རིམ་སློབ་གྲྭ་ཁག་དང་འབྲེལ་བ་ཡོད་པའི་གི་ཐོག་ནས་སློབ་དེབ་རེད། ད་ག་ནང་བཞིན་གྱི་སྒྲུང་དེབ་ཁག་རེད། ད་ག་ནང་བཞིན་གྱི་དབྱིན་བརྙན་མང་པོ་ཅིག་ང་ཚོ་ཤེས་རིག་གི་དྲ་ཚིགས་བོད་ཡིག་སློབ་སྦྱོང་ཞེས་པ་འདི་ནང་ལ་ཡ་ཨ་ནི་འཇུག་གི་ཡོད་རེད། རྣམ་པ་ཚོས་ཀྱི་ད་ནི་དེ་ནས་མར་བོད་ཡིག་སློབ་སྦྱོང་གི་དྲ་ཚིགས་འདི་ནང་ལ་ཡ་གཟིགས་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་མེད་འདི་ངོ་སྤྲོད་ཞུ་ཡ་ཡིན། ད་ཐོག་མར་དང་པོ་རྣམ་པ་ཚོ་བོད་ཡིག་སློབ་སྦྱོང་དྲ་ཚིགས་དེ་ལ་ཡ་གཟིགས་འདོད་ཡོད་པ་ཡིན་ན་ང་ཚོ་གུ་གལ་ནང་ལ་ཕེབས་བྱས་ནས་ཨ་ནི་བོད་ཡིག་སློབ་སྦྱོང་.com་བྱས་ནས་བྲིས་པ་ཡིན་ན་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་བོད་ཡིག་སློབ་སྦྱོང་གི་དྲ་ཚིགས་འདི་ནང་ལོགས་ལ་ཡ་ཐད་ཀར་འཛུལ་ཐུབ་ཀྱི་རེད་ཞུ་ཡ་ཡིན། རྣམ་པ་ཚོས་འདི་གཟིགས་པ་ནང་བཞིན་བྱས་ནས་གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་དྲ་ཚིགས་ཞུས་ནས་ད་དེ་ལ་བཞག་འདུག་དེ་ལ་ཡ་ཅིག་མནན་པ་ཡིན་ན་ང་ཚོའི་དྲ་ཚིགས་ཀྱི་མདུན་ངོས་འདི་ད་དེ་འདྲ་ཅིག་ཡོད་རེད་ཞུས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། ད་དྲ་ཚིགས་འདི་ནང་ལོགས་ལ་ཡ་ཐོག་མར་སྒང་ལ་ཡ་ང་ཚོ་དཀར་ཐིག་འདི་ནང་ལོགས་གཟིགས་པ་ཡིན་ན་ད་འདིའི་ནང་ལོགས་ལ་ཡ་དྲ་ཚིགས་བོད་ཡིག་སློབ་སྦྱོང་དྲ་ཚིགས་ནང་ལོགས་ལ་ཡ་ཨ་ནི་སློབ་དེབ་རེད། ད་ག་ནང་བཞིན་གྱི་བྱིས་པའི་གི་སྒྲུང་དེབ་ཁག་རེད། ད་ག་ནང་བཞིན་བརྙན་དེ་གས་རེད། ཆ་ཚང་ཅིག་འདི་ནས་མར་གཟིགས་ཡས་ཡོད་རེད་ཞུ་ཡ་ཡིན། དེ་ནས་དང་པོ་ཐོག་མར་སློབ་དེབ་ལ་ཡ་གཟིགས་པ་ཡིན་ན་ད་སློབ་དེབ་སྒང་ལ་ཡ་ང་ཚོས་ད་ལྟ་ཨ་ནི་ཨིན་ཇིའི་ཐོག་ནས་ང་ཚོ་མའུ་སི་ཞུ་བ་ཙི་ཙི་འདི་དེ་ལ་བཞག་པ་ཡིན་ན། ཨ་ནི་དེ་ནས་མར་ད་ལྟ་སློབ་དེབ་གསར་པ་ཁག་ད་ག་ནང་བཞིན་བོད་ཡིག་སློབ་དེབ། རྒྱལ་རབས་སློབ་དེབ། ནང་ཆོས་སློབ་དེབ། ཨང་རྩིས། སྤྱི་ཚོགས་ཚན་རིག་རང་བྱུང་ཚན་རིག་ཚན་རིག་སློབ་དེབ། གཟའ་མཇུག་སློབ་དེབ། དེ་གས་ཆ་ཚང་ཅིག་འདུག་སེ་གཟིགས་ཐུབ་ཀྱི་རེད། སློབ་དེབ་སློབ་ཚན་བྱེ་བྲག་གཅིག་གི་ཐོག་ལ་ཡ་ད་ནང་ལོགས་ལ་གཟིགས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་རྣམ་པ་ཚོས་སྤྱི་ཚོགས་ཚན་རིག་སློབ་དེབ་སྒང་ལ་ཡ་གཟིགས་འདོད་ཡོད་པ་ཡིན་ན་འདི་སྒང་འདུག་སེ་མནན་པ་ཡིན་ན་སྤྱི་ཚོགས་ཚན་རིག་གི་སློབ་དེབ་ད་བར་དུ་ལ་ཡ་རྙིང་པ་རེད། ད་ག་ནང་བཞིན་གྱི་སློབ་དེབ་ཡང་གསར་པ་བསྐྱར་ཞིབ་གནང་པ་དེ་ཆ་ཚང་ཅིག་དེ་ནས་མར་འདུག་སེ་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ད་སློབ་དེབ་ཀྱི་ནང་དོན་དེ་ལ་ཡ་མར་གཟིགས་འདོད་ཡོད་པ་ཡིན་ན་ཨ་ནི་འདིའི་སྒང་ལ་ཡ་ད་ལྟ་དཔེ་ཆ་བཞག་པ་ཡིན་ན་འོག་ལ་ཡ་སློབ་དེབ་ཀྱི་པར་དེ་བྱས་སྒང་ལ་ཡ་ཨ་ནི་ང་ཚོའི་སློབ་དེབ་ཀྱི་སློབ་དེབ་དེ་ད་ལྟ་ཡིག་ཐོག་ནས་མར་འཁོད་པ་དེ་ད་ལྟ་ཡི་གེ་ནག་པོ་ཆེན་པོ་ཞིག་འདུག་འདིའི་སྒང་འདུག་སེ་ནས་མནན་པ་ཡིན་ན་སློབ་དེབ་དེ་དྲ་ཐོག་ནས་འདུག་སེ་གཟིགས་ཐུབ་ཀྱི་རེད། ད་དེ་ནས་གཉིས་པ་དེ་ལ་ཡ་དྲ་ཐོག་སློབ་ཁྲིད་ཞུ་ཡས་འདུག་བ། ད་དྲ་ཐོག་སློབ་ཁྲིད་དེ་གཙོ་བོ་དེ་ད་ང་རང་ཚོའི་གཞི་རིམ་གྱི་རྒན་ལགས་རྣམ་པ་ཚོས་ཀྱི་སློབ་ཚན་བྱེ་བྲག་ཐོག་ལ་ཡ་ཨ་ནི་དྲ་ཐོག་ནས་མར་སློབ་ཁྲིད་གནང་བྱས་ནས་དེའི་བརྙན་དེ་མར་ལེན་བྱས་ན་ང་ཚོས་འདི་ནང་བཅུག་བཞག་ཡོད་རེད། ད་དེ་གཙོ་བོ་དེ་རྒན་ལགས་རྣམ་པ་ཚོས་རེད། དེ་དེ་བཞིན་གྱི་སློབ་ཕྲུག་རྣམ་པ་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ཡང་སློབ་ཚན་བྱེ་བྲག་རེ་རེ་སྒང་ལ་ཡ་གཟིགས་འདོད་ཡོད་པ་ཡིན་ན་ཨ་ནི་གཟིགས་ཆོག་ཆོག་ཡོད་པ་རེད་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ལ་ཡ་ང་ཚོ་ཁྱིམ་ཚང་སློབ་གསོ་དེ་གས་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ཁྱིམ་ཚང་སློབ་གསོ་ཞུ་ཡ་དེ་དེང་སང་ང་ཚོ་དམིགས་བསལ་གྱི་ཨ་ནི་ཉེ་ཆར་པར་ལེན་པ་ཤ་སྟག་རེད། ད་འདིའི་ནང་ལོགས་གཙོ་བོ་ང་ཚོ་དེང་སང་ཨ་ནི་བོད་པའི་གི་ན་གཞོན་ཚོས་ཀྱི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་གས་མི་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་ཨ་ནི་གཙོ་བོ་སློབ་གྲྭ་རེད། དེ་ནས་ཨ་ནི་ཞོར་ལ་ཡ་སོ་སོའི་ཁྱིམ་ཚང་ནང་ལོགས་ལ་དམིགས་བསལ་གྱི་ད་སོ་སོའི་ཕ་མ་གཉིས་ཀྱིས་འགན་འཁུར་བྱས་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་བོད་ཀྱི་ཨ་ནི་རིག་གཞུང་རེད། ད་ག་ནང་བཞིན་སྐད་ཡིག་དེ་གས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཐུབ་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་ཡ་སྐུ་ལས་སྐྱོན་སྟངས་སྐྱོན་ལུགས་ཀྱི་ཐོག་ལ་ཡ་ཨ་ནི་སོ་སོའི་མྱོང་ཚོར་མར་བཤད་པ་དེ་གས་དེ་ཨ་ནི་སྒྲ་འཇུག་བྱས་བྱས་ནས་ཕ་མ་གཞན་ཚོས་ཡ་དེ་ནས་དཔེ་བླང་དགོས་ཡ་ག་རེ་ཡོད་པ་དེ་འདྲས་གཟིགས་ཐུབ་ཡས་ཡོད་རེད་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ལྟ་འགུལ་བརྙན་ཞུ་ཡས་དེ་ནང་ལོགས་ལ་ཡ་གཙོ་བོ་ད་ང་ཚོ་འདི་ནང་ལོགས་ལ་ཚིག་ཁོ་རང་གི་རྣམ་པ་ཚོས་ད་མཁྱེན་གྱི་རེད། འགུལ་བརྙན་ཞུ་དུས་ཡོད་པ་ལ་ཡ་ད་འདི་ནང་ལ་ཡ་ཨ་ནི་བརྙན་མཇལ་ཡོད་རེད་བ། འདི་ནང་ལོགས་ལ་ཡ་དཔེར་ན་ང་ཚོའི་འགུལ་བརྙན་རིགས་མི་འདྲ་བ་སོ་སོའི་གི་ནང་དོན་མི་འདྲ་བའི་ཐོག་ནས་དཔེར་ན་གོང་ས་མཆོག་གི་བསླབ་བྱ་རེད། ད་ག་ནང་བཞིན་ཡང་བཙན་པོའི་གི་རྒྱལ་རབས་ཀྱི་སྐོར་ལ་རེད། ད་ག་ནང་བཞིན་ད་ལྟ་ཉེ་ཆར་རྣམ་པ་ཚོས་ཨ་ནི་དགའ་པོ་གནང་ཡས་ཀྱི་བསྟན་འཛིན་གྱི་འཛམ་གླིང་རེད། ད་ག་ནང་བཞིན་འགུལ་རིས་བརྙན་ཐུང་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པ་རེད། འཇོ་སྒེག་དང་དོན་གྲུབ་རེད། དེ་བཅས་མི་འདྲ་བ་མང་པོ་ཅིག་མཇལ་ཐུབ་ཀྱི་རེད། དེ་ལ་ཡང་གཟིགས་འདོད་ཡོད་པ་ན་འདུག་སེ་བྱས་ནས་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ང་ཚོ་གོང་ས་མཆོག་གི་བསླབ་བྱ་རོགས་ཞེས་པ་ཡིན་ན་འདུག་སེ་མནན་པ་ཡིན་ན་ཨ་ནི་འགུལ་བརྙན་དེ་འདུག་སེ་བྱས་ནས་གཟིགས་ཐུབ་ཡ་ཡོད་རེད་ཞུ་ཡ་ཡིན། འདིའི་གཤམ་ལ་ཡ་ང་ཚོས་མར་གཟིགས་པ་ཡིན་ན་ད་བྱིས་པའི་སློབ་དེབ་ཁག་དེ་གས་རེད། ད་བྱིས་པའི་སློབ་དེབ་ཞུ་དུས་མ་ཀ་ལ་ད་ལ་ན་རོ་ཀློ་ག་ཀློག་ཞུ་དུས་མ་ད་བྱིས་པའི་གི་ཀློག་རྩལ་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་ཡང་དེ་ནས་ལས་ཁུངས་ནས་ད་བྱིས་པའི་གི་སྒྲུང་དེབ་ཁག་མི་འདྲ་བ་མང་པོ་ཅིག་དུས་ནས་དུས་སུ་ད་རྩོམ་སྒྲིག་གནང་བཞིན་པ་རེད། དེ་གས་ཆ་ཚང་འདི་ནང་བཅུག་ཡོད་རེད། ད་འདི་ནང་ལོགས་ཡ་རྣམ་པ་ཚོས་མཁྱེན་གྱི་རེད། ལྷ་གཞུང་གི་བརྙན་དེབ་ཡོད་རེད། གངས་ལྗོངས་ཡོད་རེད། གླིང་སྒྲུང་ཡོད་རེད། ད་ག་ནང་བཞིན་གྱི་བྱིས་པའི་སྒྲུང་དེབ་མདོ་མཛངས་བླུན། བོད་ཡིག་དེབ་ཕྲེང་། ཤོག་ཐུག་བྱིས་པའི་དེབ་ཕྲེང་། ད་མི་འདྲ་བ་ཁག་མི་མང་པོ་ཅིག་གཟིགས་ཐུབ་རེད། ད་འདི་ཡིན་པ་ཡིན་ན་བརྡ་སྤྲོད་རེད། བརྡ་སྤྲོད་འདི་ད་གཙོ་བོ་ཕྲུ་གུ་ཚོས་བོད་ཀྱི་སྐད་ཡིག་ཡར་རྒྱས་བཏང་ཡའི་ཆེད་དུ་བརྡ་སྤྲོད་སུམ་རྟགས་དེ་ཨ་ནི་སྦྱོང་བརྡར་བྱེད་ཡའི་ཆེད་དུ་ལ་ཨ་ནི་འདུག་སེ་བྱས་ནས་རྣམ་པ་ཚོས་ཡང་གཟིགས་ཐུབ་ཡ་ཡོད་རེད། དེ་ནས་རྩོམ་འབྲིའི་རྒྱུན་ཤེས་ཞུ་དུས་ཡོང་པ་ལ་ཡ་འདི་ནང་ལོགས་ལ་ཡ་གཙོ་བོ་དེ་ཨ་ནི་ལོ་གཅིག་ནང་ལོགས་ལ་ཡ་ང་ཚོ་དེ་གའི་ལས་ཁུངས་ནས་ཨ་ནི་དགེ་རྒན་རེད། སློབ་ཕྲུག་རེད། རྣམ་པ་ཚོ་ལ་ཡ་ད་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ཨ་ནི་དོ་དབྱིངས་ཡོད་པ་སྒང་ལ་ཡ་དང་དོད་མང་དུ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་རྩོམ་འབྲིའི་གི་གོ་སྐབས་ཅིག་ཕུལ་ཡོད་རེད། འདིའི་ནང་ལོགས་ནས་ཨ་ནི་དགེ་སློབ་རྣམ་པ་ཚོས་རྩོམ་བྲིས་བཞག་པ་དེ་གའི་དེ་ཆ་ཚང་འདི་ནང་ལ་ཡ་མར་འཇོག་གི་ཡོད་རེད་ཞུ་ཡིན། དེ་ནས་འདི་ཡིན་པ་ཡིན་ན་ཡིག་གཟུགས་སྦྱོང་བརྡར་རེད། ད་འདིའི་ནང་ལོགས་རྣམ་པ་ཚོས་གཟིགས་པ་ཡིན་ན་ཡིག་གཟུགས་སྦྱོང་བརྡར་གྱི་སྦྱོང་དེབ་ཁག་མི་འདྲ་བ་མང་པོ་ཅིག་ཡོད་རེད། ཨ་ནི་སོ་སོའི་གི་འཛིན་རིམ་ལ་དཔག་པའི་དཔེར་ན་སློབ་ཕྲུག་ཆུང་བ་ཡིན་ན་ཆུང་བ་ལ་དཔག་པའི་ཡིག་གཟུགས། འབྲིང་བ་ཡིན་ན་འབྲིང་བ་ལ་དཔག་པའི། ཡང་རྒན་པ་ཡིན་ན་དེ་དེ་བཞིན་གྱི་ཡང་ཡིག་གཟུགས་ཁག་མི་འདྲ་བ་མང་པོ་ཅིག་གཟིགས་ཐུབ་རེད། ཡིག་གཟུགས་དེ་གའི་དེ་སྦྱོང་དེབ་དེ་གའི་མར་རྣམ་པ་ཚོས་ཕབ་ལེན་བྱས། ཨ་ནི་ཕབ་ལེན་བྱས་བྱས་ནས་ཨ་ནི་འདིའི་སྒང་ལ་ཡ་ད་རྣམ་པ་ཚོས་སྦྱོང་བརྡར་གནང་ཡ་འདི་རེད་ཞུ་ཡ་ཡིན། ད་དེ་དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་ཡ་ད་ལྟ་ཡིག་གཟུགས་ཀྱི་རྣམ་པ་ཚོས་དེ་ལ་གཟིགས་ཀྱི་ཡ་མར་སྦྱོང་བརྡར་གནང་ཐུབ་ཡ་དེ་འདྲ་ཡོད་རེད། ཨ་ནི་ནས་མཐའ་མ་དེ་ལ་ཡ་སྦྱོང་བརྡར། ད་སྦྱོང་བརྡར་ནང་ལོགས་ལ་ཡ་ཁག་མི་འདྲ་བ་གཉིས་འདུག་གཅིག་དེ་ད་ལྟ་མཛུབ་གནོན་སྦྱོང་སྦྱང་རེད། ད་འདི་ཡིན་པ་ཡིན་ན་ང་ཚོ་བོད་ཡིག་ཡིག་གཟུགས་ཡ་ཡིག་རྒྱུགས་བྱས་དེ་རེད་ཤག་ཟེར་ཞུ་ཡ་ཡིན། འདི་གཤམ་དེར་ཡ་སྦྱོང་བརྡར་ཞུ་ཡ་དེ་ད་འདི་ནང་ལོགས་ལ་ཡ་སློབ་ཕྲུག་ཚོས་ཀྱིས་ཨ་ནི་ཐོན་ནས་དུས་སུ་ཡང་གོ་རྟོགས་ནུས་རྩལ་རིགས་དེ་འདྲ་རེད། ད་ག་ནང་བཞིན་གྱི་གཤམ་དེ་ཡང་ཡིན་པ་ཡིན་ན་མཐུན་སྦྱོར་བྱས་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་རྣམ་པ་ཚོས་དེ་ནས་ཅིག་གཟིགས་པ་ཡིན་ན་ད་འདི་ཡིན་པ་ཡིན་ན་སྒྲུང་འདི་གང་གོང་གི་སྒྲུང་འདི་ཀློག་འདི་ཡི་གཤམ་གྱི་མཐུན་སྦྱོར་དེ་གས་དེ་ཕར་སྦྱར་རེད། ཨོ་དེ་འདྲ་རེད་ཞེས་ཞུ་ཡ་ཡིན། འདུག་བྱས་ན་ད་ང་ཚོ་བོད་ཡིག་སློབ་སྦྱོང་དྲ་ཚིགས་ནང་ལོགས་ལ་ཡ་རྣམ་པ་ཚོས་ཕེབས་པ་ཡིན་ན་ཨ་ནི་གལ་སྲིད་ཡང་འདི་ནང་ལོགས་ཡ་བེད་སྤྱོད་བཏང་སྟངས་ཐད་ལ་ཡ་ཨ་ནི་སྐབས་རེ་ཡང་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་འདུག་ཟེར་ནས་རེད་ཟེར། དེ་ནས་མར་ངོ་སྤྲོད་ཞུས་པ་ཙམ་ཡིན། རྣམ་པ་ཚོ་ཚང་མས་བོད་ཡིག་སློབ་སྦྱོང་དྲ་ཚིགས་དེ་ཡང་ནས་ཡང་དུ་བེད་སྤྱོད་གནང་ཐུབ་ཡས་དང་དེ་ནས་ཁེ་ཕན་མང་པོ་ཞིག་ལེན་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ།